Welcome back to Deep Platform. Please subscribe. མདོ་རྒྱ་ཅི་འདྲ་ཡོད་མེད་ཨོ། ཨོ་མདོ་རྒྱ་ཅི་འདྲ་ཡོད་མེད། ཁ་ངོ་ཤ་ཚ་དཀའ་ཞེན་ཅི་འདྲ་ཡོད་མེད། མི་རྩ་ནས་ཐོན་ཡོང་དུས་ཅི་འདྲ་ཡོད་མེད། ད་ཁྱོད་ས་ཤེས་དགོས་ས་མེད་དུས་ཤེས་བསྡད་ས་ཡོད་ལེ། འོ་ཡ་འོ་ཡ་ཨ་ཁུ། དེ་ནས་ད་ག་ལས་ཀ་ཅི་ལས་ཟེར་མ། ད་གོ་ད་སི་པན་ཨ་ཚ་ཚ་དེ་ནོ་ག་ས་ག་ལ་ཏེ་ལི་སྤྲད་རྒྱུ་དུ་སོ་ཕ་གི་ད་ང་གནངས་ཉིན་གཞེས་ཉིན་ཧོང་ཆ་མདོ་མ་བཀོད་རྒྱུ་ཅི་མ་བྱས་ནི་མི་ནི་ཧོང་འགྲོ་ཅི་ཅི་དེ་ཨུ་སུ་ལྷ་ས་ཡོད་མ་ལོ་ཡོད་ལེ། འོ་ཡ་འོ་ཡ་ཨ་ཁུ། དེ་ནས་ད་ག་ལས་ཀ་ཅི་ལས་ཟེར་མ། ད་གོ་ད་སི་པན་ཨ་ཚ་ཚ་དེ་ནོ་ག་ས་ག་ལ་ཏེ་ལི་སྤྲད་རྒྱུ་དུ་སོ་ཕ་གི་ད་ང་གནངས་ཉིན་གཞེས་ཉིན་ཧོང་ཆ་མདོ་མ་བཀོད་རྒྱུ་ཅི་མ་བྱས་ནི་མི་ནི་ཧོང་ལས་ཀ་ར་ཤ་ས་ཡོད་དེ་ནོ་དོན་དག་འདྲ་མོ་མ་འགྲོ་ཅི་ཅི་དེ་ཨུ་སུ་ལྷ་ས་ཡོད་མ་ལོ། རེད་རེད་ཨ་ཁུ། ད་ལས་ཀ་སྤྲང་མོ་ཐོན་ཏེ་ངོ་མ། ལས་ཀ་ཡག་པོ་སྤྲང་མོ་རེད་དེ། སི་པན་ཁྲིམས་ཁང་ཡག་མོ་སྤྲང་མོ་རེད་དེ། རེད་ད་ཡག་མོ་སྤྲང་མོ་རེད། ལས་ཀ་ཅི་ལས་ན་ད་དེ་ལང་ལ་སོང་ན་དེ་ནི་དཔེ་མ་སྲིད་པ་ཡག་པོ་རེད་ལེ། ཡ་དེ་བོད་ཉི་མ་ལ་ཚོ་དེ་སྐད་སྒྲོག་རེད། མནའ་མ་མང་པོ་ཁ་སོས་རེད་ལེ། མནའ་མ་ག་ཚོད་ཡོད་དེ་ན་ནིང་20ཡོད་ཟེར་འདྲ། ད་ལོ་ད་ང་ཅི་ང་གི་ཡོད་མ་ན། ཨེ་ལ། བོད་ཉི་མ་ལོ་ཡོད་དངོས་པོ་ན་ཁུ་རུ་མིང་ཐོ་འགོད་གོ་ཟི། ང་ལ་ཤ་ལ་རྒྱ་ནི་རུས་ལ་ན་དེ་མོ་ཁུ་རུ་དངོས་པོ་སེམས་བརྩེ་བ་ཡོད་དེ་མོ་ཅིག་ང་ཅི་ང་གི་ཡོད། ཁ་ནང་ནས་ཁ་ཚེ་སྣ་ཚེ་བཟོ་དེ་མོ་ན་དྲི་མེད་གི་པི་སྐད་འཕྲིན་མང་ཅ་རེ་རེ་དེ་དེ་གཏོང་ལེན་རྗེས་ལས་མེད་ཨ་ཡེ། བོད་ཉི་མ་ལོ་ཚོ་ཨ་ར། སྐད་འཕྲིན་མང་ཅ་རེ་བཟོས་ཏེ་ཕི་གཏོང་ལེན་རྗེས་རྩོད་མང་གི། ཡོ་ཡི་དགའ་ད་དེ་འདྲ་བུ་མོ་ཡོད་ས། ང་ནི་མནའ་མ་འགྲོ་ས་མི་དོ་རེ་མི་ར་ད་ནི་མི་ལོ་གཅིག་ཙི་ལུས་ཏེ་ན་ནི་སོ་ ང་ཡོད་རེད་ང་། མནའ་མ་འོང་ས། བོད་ཉི་མ་ལོ་རེད། ང་རྩ་འོང་ཆོས་རེད། ཁྱོད་འགྲོ་ས་ཉེ་མི་འདུག་ན། ད་འོང་ཁྲི་ལི། ཁྱོད་འདྲ་དགོས་ང་འཇོན་ཐང་ཆེན། བོད་ཉི་མ་ལོ་ཚོ་དགོས། མེད་མེད་ང་དེ་ནས་མི་ཟླ་52ཙི་གོ་ནས་ཕ་ནས་བང་སྒྲིག་འདུག་གི་ན་ཀ་མི་ཏུ་སང་ག་ཨ་ཁུ། དེ་མ་གཟའ་ལྷག་པ་ཉི་པོ་གཏོང་ན་ཏག་ཏག་ཁྱོད་རུ་ཁི་ཟི་བཟང་། བོད་ཉི་མ་ལོ་ཚོ། ཨོ་ཁི་ས། གཟའ་ལྷག་པ་གཡང་གཟའ་ཉི་པོ་གཏོང་ན་ངས་ཁྱོད་ཏག་ཏག་ཁི་ཟི་བཟང་། ཨོ། ད་ཏག་ཏག་ཞིག་ར་འདུག་ས་མ་གི་ང་མ་གི་ང་ཕ་མནའ་མ་འགྲོ་ས་དེ་ང་ཨ་ཁུ་ཁྱོད་འདྲ་ཅིག་མི་དྲན་འདུག་གོ། ང་ཁྱོད་འདྲ་འདྲ་དྲན་འདུག་ཟེར་ན་བུ་ལོ་40དང་52བར་ར་ཙི་དེ་ནས་ཟོ་300ཙི་ཅིག་ཡོད་ན་ཁྱོད་ད་ཟོ་500མེད་ན་ ཁྱོད་འཇོན་མ་གཉིས་ཀྱང་ཁྱོད་ཡོད་རེད་ཕོ་དུ་མོ་ལས་མྱོང་ཡོད་མ་འོ་40་50བོད་ཉི་མ་ལོ་ཚོ། དེ་ན་ཙོག་ཙོག་འདྲ་དེ་རྫོགས་མ་འདུག་ཙོག་ཙོག་རྫོགས་ལ་མེད་གཉིས་ཡོད་རེད་ཟེར་གཉིས་ཡོད་རྫོགས་ཅི་བཙུགས་པ་མ་རེད། ཅི་ཁ་རོ། དེ་ནི་ཨ་ཁུ་ང་གི་དེ་འདྲ་འདྲ་དྲན་གྱི་ཡོད་ད། ད་གྲོང་ཁྱེར་ནང་ལ་ཚོང་འདྲ་མ་ཕོག་ན་ནི་དཀའ་མོ་རེད་བསམ་གི། ད་སི་ཕར་འགྲོ་ཕར་འགྲོ་ན་ལ། ལོ་དེ་50ཙི་ཡ་མེད་ཙི་ཅིག་ཕར་འགྲོ་ས་འདྲ་ར་ན་དྲན་གྱི་ཡོད་དེ་ཕར་སི་ལ་ངོ་ཤེས་པ་འགྲོ་ན་ཅེ་ཏུ་བསམ་གི་ཅིག་ད་རོ་ཅིག་དང་། ད་འགྲོ་ས་རོ་ལེ་རེད་ཁྱེད་རང་གཡོག་ཡག་མོ་བྱེད་དགོས་ཐུག་རེད་ལེ་དེ་ནི། བོད་ཉི་མ་ལོ། ལོ་50ཙི་ཕོ་གསར་མ་ནི་ཡ་རྩེད་མོ་ཡིན། ད་ཕོ་གསར་རེད་ཡང་གི་མང་གི་དོན་སྙིང་ལ་ཅིག་སོན་དུ་དེ་ནི་ཧ་གོ་རེད། ཁྱོད་ལོ་ག་ཚོད་ཡིན་བསམ་གི། ང་39ཏག་ཏག་ཡིན། 39ཨང་། 34། 34ཨང་། དེ་ད་ཆུང་ཆུང་ལོ་ཆུང་ཡིན་དྲ་ཁྱོད། ལོ་ཆུང་ཆུང་ང་གཉིས་ལོ་20ཙི་ཁྱད་པར་ཡོད་དྲ་ང་ད་ལོ་52། ནང་ཁ་བྱེད་དགོས་དུས་ཚོད་ཡིན། དགེ་ལ་ལ་མ་སོ་གཞན་ཐུལ་ལ་མ་སོ་ཁུར་བོད་ཉི་མ་ལོ་ཚོ། རེམ་པའི་ཐི་ཅན་ཅོ་ཅི་ད་དེ་མོ་གི་ཕོ་གསར་ཡིན་ད་གོ། ཤ་ནས་སྐད་ཆུང་སང་ག་ན་སོན་ནས་ཕི་བ་དུ་དུ་ཁ་བ་ལེ་རེད། ད་རླུང་རྟ་རླུང་རྟ་ད་ལོ་སྤྲང་མོ་ད་དྲ་ལེ་ཨ་གོ། དེ་ང་སེ་ན་འདྲི་ར་ཅི་ར་ཡ་འདི་ཅི་མེད། ཨེ་ལ། བོད་ཉི་མ་ལོ་ཚོ། ང་ཚེ་སྤྲང་མོ་ཅིག་རིག་མ་མྱོང་ད་ག་ནི་ཡིན་ན། དེ་དྲ་མེད་དེ་རེད་གོ་ར་དེ་གོ། ད་ད་ལོ་དྲ་དེ་ད་ལོ་ད་ དྲ་ཤོད་ཅེ་ཅེ་དེ་ག་ས་ག་རེད་ཡོད་ལ་མ། ང་སེ་དྲ་མེད་དེ་རེད་མི་ཟེར་ན། ངས་དེ་གྲོང་པ་མི་དགོས་རྫོང་ཁག་ཅིག་ནང་ལ་གོང་ཁྲོས་པ་དེ་རྒྱུ་ལས་ར་རྫོགས་དགོས་སྐད་འགྲོ་ཧེར། ཡ་དེ་འདྲ་དཀའ་མོ་དྲ་མོ་འདི་མི་དེ། ཡ་ཡ་ཨ་གོ། ཨ་ཉོ་ཚང་མ་དགའ་ལེ། མ་ཁོ་པ་ནང་ཕི་ཤི་ཡ་ལེ་མ་ཡིན། ཨོ། ཉི་མ་ཡ་ཟོ་ཚ་ཉེ་ཡིན་འདྲི་རེད་དེ་རེད། ཨེ་འདྲི་རེད་དེ་རེད། ཨོ། ང་མ་ཁོ་པ་ནང་ཕི་ཤི་ཡ་ལེ་མ་ཡིན། ཨོ། ཉི་མ་ཉིན་ཉི་པ་དང་ཅི་རེད་ཟེར་ཤི། མི་ཤེས། ངས་ཐང་ཅི་ཁྲ་ཧྲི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 ་བཟོ་རྒྱུ་དེམ་ཅིང་གི་སི། ད་ཁྱོད་དེ་དུས་ཙམ་པ་ཁྱོད་ཨ་འདི་འདྲ་འདི་རེད། ཅི་ཟེར་རེད་གོ་ཡ་མཚན་ཅན་གི་མི་ཤི་སྟངས་མི་དེ་འདྲ་ཡིན་ས་མིན། མི་ད་དོན་ཆ་ཆེན་པོ་སྤྲང་མོ། མི་སེམས་པ་དཀར་པོ་སྤྲང་མོ། མི་དོན་ཆ་ཆེན་པོ། ནང་མོ་མང་པོ་ལ་ཞག་གི་འབྲི་དང་མོ་རེད་ཡོང་སང་གི་རྫོ་ཚང་མ་ཕ་ཡིན་ཧ་ལས་དེར་ཟེར། དེ་འདྲ་དཀའ་མོ་སྤྲང་མོ། བོད་ཉི་མ་ལོ་ཟེར། གངས་ཕྲུག་དཔལ་ལྡན་ཞབས་ལ་གསོལ་བ་འདེབས། མནའ་མ་གཅིག་འགྲོ་ས་རག་པ་ཤོག་ཟེར་གི་རེད་ལེ་ད། ཁྲོ་བ་མ་རྩ་འདེད་མི་དགོས། ཁྱོད་རུ་ལྷ་ས་ལ་ཡོད་ལེ་རུ་ཚུར་རྒྱུག་ཤོག་ངེད་གཉིས་སྨན་མོ་ཅིག་བཞག་རེས་བཟོ། ཁྱེད་ཁ་རོ། བོད་ཉི་མ་ལོ་ཚོ་ཟེར། ཨ་ཁོ་ཙོག་ཙོག་གི་ཁྲོ་མ་ འདྲེན་ད་ཁྱོད་ཀྱི་རྒྱལ་ཙོག་ཙོག་ཅི་མ་ཨའི། ཁྱོད་ཙོག་ཙོག་བཤད་དགོས་ཀྱི་དེ་ནོ་ངོ་ས་ཕ་བཟོ་ཤེས་ནི་ཙོག་ཙོག་བཤད་མི་དགོས་ཀྱི་དེ་ནོ་བཤད་གོ་སྣེ་ཤེས་མ་རེད། ཨོ། ངོ་ས་བཟོ་དགོས་ཟེར་དེ་ནོ་ནི་ངས་བཤད་ལ་བཞིན་ནི་བཤད་ལེ་མ་རེད། ངོ་ས་བཟོ་མི་དགོས་ཟེར་དེ་ནི་བཤད་གོ་དེ་ཅི་ཤེས་རེད། དེ་ཁྱེད་དྲི་པོ་ནོ་དེ་ན་ང་བུ་མོ་ཅིག་རེད་ཚ་དེ་ཁྱོད་བུ་ཅིག་རེད་ཚ་ཅིག་ང་ལ་གུས་ཞབས་མེད་མི་ཟེར་མི་འདྲ་ང་ལ་ཅི་ཅི་མཐོང་ཆུང་འདྲ་ཡིན་ཁྱོད་ང་མཐོང་ཆུང་བས་ལེ་ཡིན་ཨ་བ་ཡིན་ཟེར་ཟེར་འཛིང་དུ་དགོས་རེད། དེ་ན་བུ་བུ་མོ་ཚང་མ་མཐོང་ཆུང་ཆུང་ཆུང་བཟོ་རེས་བཟོ་འགྲོ་དུས་སང་ད་གོ། ང་འདི་ངོ་ཚ་འདུག་དེ་འདྲ་བཟོ་འདུག་ག་ར་ངོ་ཅི་ཟེར་ཚང་གི་ད། ཁྱོད་ངོ་སྣ་ཞུས་མེད། ང་ཞུས་མེད་ཨ་ཁུ་ད་འགྲོ་འདྲ་ཡོད་ལེ་རེད་ད་ཙི་རང་ཡིན་ན་ཅི་ཡིན་མི་ཤེས། སྣ་མ་ཞུས་ན་རྗེས་སུ་ཚང་གཅིག་ཕ་རྒྱ་དུ་ན་ཕེ་སོན་མ། ཕ་རྒྱ་དུ་ན་ཕེ་སོན་མང་ཡོད་ཁྱི་ནང་ཡོད་མང་ཞུས་དུ་མི་ཚར་ཕན་རེད། མ་ལ་ཚང་རེད། ཡིན་ན་ཁྱོད་རང་ངོ་ཚ་དུ་ན་མང་ཞུས་འོ་གོ་མ་ལོ། ཨོ་ཡ། ཨང་ག་ག་ཚེ་རིང་འགྲོ་དགོས་རྒྱུ་མ་ཁྱོད་ཕི་ཀེ་རྗེ་སྨན་མོ་བཞག་རེས་བཟོ་ལེ། ཨོ་བཞག་རེས་བཟོ་ལེ་མེད་ང་ཕི་ཀེ་རྗེ་ཅིག་ཧྲི་ལི་མ་ཚ་མེད་ཡ། ཨ་ཙི་རྩེད་མོ་ཡིན་ཏེ་ཨ་ཁུ་ང་གི་ཨ་འདི་གི་ད་ཡོང་ཨ་འདི་ནང་ལ་དུས་རྒྱུན་བརྙན་ཐུང་འདྲ་བཀབ་མི་ཚེ་དྲི་པོ་འདྲ་མ་ཚ་བཟོ་རྒྱུ་འདྲ་མི་རེད་དོ། དེ་ནས་ང་གི་ཅ་ལག་བཙོང་ས་ད་ཡོང་ཆུང་བ་ཅིག་ནང་བཟོ་འདུག་ལེ་ཡིན་གོ། དེ་ཨ་ནི་ནང་ལ་ཞེན་མེད་དེ་མ་ཉུང་མོར་ཉུང་ཉུང་སྤྲང་མོ་རེད་འགྲོ་སོང་ག་ཁ་ཉིན་14000་རེ་ཅིག་ཡོད་ད་ད་རེས་19000་མི་ཚེ་མེད་མི་རེད་གི་ཐོང་ད་གི་ན་ད་10་ནང་ཡར་བཙལ་ཚར་ད། ད་10་ནང་བཙལ་གི། ང་མཉམ་པའི་ཤོག་ཏུ་ཁྱོད་10000་རན་རེད་རེད། བོད་ཉི་མ་ལོ་གནས་མི་ཟེར། ད་11000་བཟོ་རོགས་གྱིས་དང་ཨ་ཁུ་ཁྱོད་ང་ཧྥུན་སི་ལ་རོགས་གྱིས་ཡ། བོད་ཉི་མ་ལོ་ཚོ་ཚོ་དེ་ཁྱོད་ད་རོགས་19000་ཡོད་ཟེར་10000་རེད་གི་དེ། ཐོང་ཁྱོད་མ་ལེན་གོ་ལ་ངོ་10་རེད་ད། དེ་ཁྱོད་19000་ཡོད་ཟེར་དེ། 19000་ནང་ཐོང་དྲི་པོ་མ་བཟོས་གོ་ལ་མ་ཆག་ད་གོ་དེ་ནི་དྲི་པོ་དེ་ཚོ་བཟོས་ལ་ཡང་འདི་10000་ནང་བཙལ་ད། ཟེར་ལེ་ད་ཞེ་མི་ཞེ་མི་དྲང་མོ་ཆགས་འདུག་ཁྱོད་འཛིན་ཡོང་ན་ངའི་ལང་ཚང་2000་ལ་རེད་བོད་ཉི་མ་ལོ་ཚོ་ད་ད་ང་མི་1500་མི་ཚོ་མང་གི། ཨོ་ཡ་ཨོ་ཡ་ཨ་ཁུ་ད་དྲང་མོ་ཡོད་དྲ། དོ་ཁུར་རེ་རེ་གནང་རོགས་གྱིས་ཨ་ཤེས་མི་རྣམ་པ་ཚང་མ་བཀའ་དྲིན་ཆེ། ཚང་མ་དགའ་རེ་གི་བཀྲ་ཤིས་ཆོས་སྒྲོན་ལ་དོ་ཁུར་རེ་རེ་གནང་དགོས་རོགས་གྱིས་ད་འདི་ངེད་གཉིས་ཤི་ན་ཕ་ཡི་སྐྱེས་པ་རེད་དགོས་སུ། ད་ཅི་ཟེར་གི་རེད་ད་དོ་དགོང་མི་ཤེས། ཕ་ཡི་སྐྱེས་པ་རེད་བོད་ཉི་མ་ལོ་ཚང་མ་གི་དོ་ཁུར་རེ་རེ་རྒྱག་དགོས་རོགས་ཤ་ཉེ་ཚོ་ཨོ་གོ། བུ་མོ་སེམས་པ་བཟང་པ་འདྲ་ཅིག་ཡོད་རེད། ཁ་ད་དེ་ཤི་དུས་ཁ་རེ་གྲོ་གྲོང་གི་ཉི་མ་ཕ་ཚོས་མང་པོ་འདི་རིགས་བཟོ་མྱོང་། ཆག་སྒོ་ཅི་བརྗོད་མ་མྱོང་སྐད་ཆ་བདེན་པ་ཡིན་ཁར་ཁ་ཐུག་ཡིན་མི་འགའ་རེ་གང་དགོས་ཤོག་ཅིག་མེད་ནི་ཡིན་འདུག་བཟོ་རེ་ང་དེ་འདྲ་བཟོ་དགའ་མེད་བོད་ཉི་མ་ལོ་བཟོ་དགོས་ས་མེད་ཕི་གང་དུ་ཡོད། དེ་ད་ཨ་འདི་བུ་མོ་ཤ་ཚ་མོ་འདྲ་ཅིག་ཡོད་རེ་དགོ་ཚང་མ་གི་བཀའ་འགྲོ་ཅིག་རྒྱལ་དགོ་རོ་ཨ་ཤེས་མི་རྣམ་པ་ཉི་མ་ལོ་ཚང་དེར་གི་སྔོ་ཅི་རེ་བཟོས་ཡོད་ཆུན། ཨའི་སྔོ་ཅི་རེ་བཟོས་དང་ངོ་མ་ཧྲི་ལི་ཡོད་མི་ཟེར་དེ་མི་འདྲ་རོ། ཨའི། ངས་ཀི་བཀའ་འགྲོ་ལ་དགོས་སུ་ཅིག་གི་བོད་ཉི་མ་ལོ་ཚོ་ད་རེས་ངས་གནས་མི་འགྲོ་ལ་སྐད་ཆ་ཁྱེད་ངས་ཁྱོད་སྒོ་མ་རྩ་མི་བརྗེད། ཨ་ཁ། བུ་མོ་ལྔ་ཆེ་ཡི་མི་ཚེ་ངས། འགའ་རེ་རྒྱུ་བདག་ཡང་མོ་སྤྲང་མོ་གི་དབང་ཧོང་ཆེན་པོ་རེད་དེར་ད་སོང་། འགའ་རེ་རྒྱུ་བདག་མ་རྩ་མང་གི་ངས་འབའ་འཛའ་ས་ཐོག་ཧོང་ཀོ་ཀ་བཟོ་ལེ་མེད། ཨོ་རེད། ཡག་ཤི་ཚ་ཞིག་རྫོགས་ཤིག་ད་མི་འདུག་འགའ་རེ་ཧྥན་སི་སྟོང་ཕྲག་ཁྲི་མ་རྩ་བརླག་གི་མི་འདུག་200་300་བརླག་དགོས་འདུག་ཇོ་རིན་པོ་ངོ་དྲང་མོ་རེད་དོན་འདི་ལེན་ངེས། དེ་ཡོད་ལེ་ར་ད་དུང་འགྲོ་ཡོད་ལེ་རེད། ང་ཨ་སི་རྩེད་མོ་མི་རྫོགས་འདུག་རྩེད་མོ་ཁ་ཚ་རྫོགས་དགའ་དྲང་མོ་ཆེ་ལེ་རེད་ལེ། རེད་ཡ་གོ། དེ་ཤེས་མི་ནོ་ང་ལྟ་དགའ་དྲང་མོ་ཡོད་ལེ་རེད། ད་དེ་འདྲ་རེད་ཨ། ད་ང་ཚོ་གི་རྟ་ལྕགས་གཞོང་མེ་ཏོག་འཐུ་གཞོང་ཟེར་སྟངས་འདྲ་ད་དེ་འདྲ་ཁ་མཚར་རྩེད་མོ་འདྲ་ཏེ་ཙི་ཏེ་ཙི་རྩེ་དེ་ནས་རུ་དགོས་སུ་འོང་ཁྱེད་རང་གི་ཤེས་མི་འདྲ་རེད། ད་ཚང་མ་སྐད་ཆ་ཕར་ཚུར་བཤད་སྟངས་ཡག་པོ་བྱས་ན་དེ་དྲ་མགོ་ལ་འོང་འགྲོ་རྒྱུ་དུས་ཚོད་དེ་ཏེ་ཙི་ཡུན་རིང་ལ་ལ་འདྲ་དེ་འདྲ་འདྲ་ཡིན་ས་རེད་ལེ་ཨ་གོ། རེད་རེད་མ་ལོ་གང་ན་མེད་དོ་བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལོ་འོ་ཡ་འོ་ཡ། དེ་འདྲའི་རེད་དེ་འདྲའི་རེད་ཨ་མི་ཚེ་རིང་གི་དེ་ཁྱོད་ལྷ་ས་ཨ་ཡོད། ང་ལྷ་ས་ཡོད། ལྷ་ས་སྡོད་ཀྱི་མ་ཡིན། ཡ་ཡ་ཡ། ད་དེ་རིང་ལྷ་ས་ཚེས་པ་གྲངས་མང་གི་ལེ་ཁོ་རེད། ལྷ་ས་ལ་ད་ད་རེས་ནི་ངོ་མ་ཁྱེད་འདི་ཡག་མོ་ཅིག་མ་རྩ་ཕྱི་ལོགས་འགྲོ་རྒྱུ་རག་མ་ཞུ་ཕྱི་དྲོ་ཅིག་སོང་ལས་མི་ནི་བརྙན་ཐུང་འདྲ་ཅིག་ལེན་དགོས། ཨ་ནི་ཟླ་5་པའི་ཚེས་པ་3་ཉིན་པ་ལྷ་ས་ནི་དཔེ་མཛོད་ཀྱི་དེ་འདྲ་གི་ཅི་ཟེར་དགོས་རེད་ད། བོད་ཀྱི་རིག་གནས་དེ་འདྲ་ཁྱབ་སྤེལ་དྲང་མོ་གཏོང་ཞིག་གདའ་གོ་དེ་ཉིན་མ་ལ་ཅིག་འགྲོ་གི་ཐད་དེ་ནི་དེ་གི་བརྙན་ཐུང་འདྲ་ཅིག་དེ་ཚོ་བཟོ་མི་སོང་། དེ་ནས་ཕྱི་དྲོ་པོ་ཏ་ལ་ག་སྐོར་ར་ཅིག་སོང་ཨ་ཁུ་ད་དུད་འགྲོ་འདྲ་རེད་དེ་ཕྱི་དྲོ་ནི་ཉི་མ་ནི་འགྲོ་མི་འགྲོ་ད། ང་ད་ནང་སྔ་དྲོ་རྒྱུ་ཟེར་ཉི་མ་གྲང་མོ་འཕྲོ་ད། སྔ་དྲོ་ར་མོ་ཆེ་གཙུག་ལག་ཁང་དུ་མཆོད་མཇལ་བྱས་སོང་། རྒྱུ་མེད་སྒྲོལ་མ་ནང་མཆོད་མཇལ་བྱས་སོང་། དེ་ནས་ནོར་བུ་གླིང་ག་མཆོད་མཇལ་བྱས་སོང་། སྐད་གྲགས་རེད། ད་ལྷ་ས་བཙལ་དུས་ལྷ་ས་ལ་མཆོད་མཇལ་འདྲ་ཏིས་ཏིས་ཁོ་ཐུག་ན་སྐད་གྲགས་རེད། ང་ཚོ་ནི་ལྷ་སའི་རྒན་མོས་ལྷ་སའི་ཇོ་བོ་མི་མཇལ་ཟེར་མི་དེ་ངོ་མ་ཡིན་ས་གི་ལྷ་སར་འདུག་ཅི་མ་འདུག་འདུག་ན་མཆོད་མཇལ་དྲང་མོ་ཅིག་མི་བཙལ་འདུག་གཟའ་ལྷག་པ་ཉིན་པོ་ད་ཡར་མ་ཆེ་སོང་སོ་ག་འདྲ་མཇལ་མི་རེད་མི་ཚོ། ཨོ་རེད། ཆུང་ཆུང་ཤོད་ཀྱི་འདུག་ས་གི་འོན་ཏེ། ང་བོད་ཉི་མ་ལོ་ཙཱ་སི་ཉི་དགེ་ཚང་དྲང་མོ་ཡོད་ལེ་རེད་ཤ་ཚ། ད་དེ་འདྲ་དགོས་ན་སེམས་ཁམས་དེ་ངོ་མ་སེམས་ཁམས་དེ་ཁྱེད་ཚོས་ཤེས་ན་དེ་ནི་རང་གི་ལུས་པོ་ལ་ནད་མི་ན་ཟེར། ད་ཁྱི་རེ་རེ་ལ་སྤྲང་པོ་ཕན་རེད་ཟེར་ཟེར་གི་ལ། ཨ་ནི་སྤྲང་པོ་ཕན་ད་ར། ནད་ཅིག་ན་མ་སྤྲོ་འཛོང་ནི་ཁི་ཅི་ཤ་སྤྲོ་ཨ་ར། སེམས་ཁམས་ཤེས་ཆེ་རེད་འོ། རེད་ཡ་དེ། དེ་སེམས་ཁམས་མ་ཤེས་ན་ག་ནས་ཡིན་ན་ཅི་ཟེར་ལས་ཚ་ལས་ར་རེད་སྡོད་མི་ཅི་རེད་སྡོད་སྐ། དེ་རྫུན་ལ། ཨ་ཡི་ཁྲག་གི་ཐོ་འོ་ཁྲག་སོང་འདུག་ཁྲག་ནང་ཞག་ཚི་གི་གྲངས་མེད་ཡོད་ཁྲག་སོང་འདུག་ཐ་སྙད་པའི་གི་ན་འོ་ཁྲག་སོང་འདུག་ཚ་གི་སྡོད་ཁྲག་ཟས་གི་སྡོད་ཁྲག་སོང་འདུག་ཨ་རུ་དེ་འདྲ་དཀའ་མོ། 笑死了 对，人品特别好，真的是，真的好。 དེ་འདྲ་རེད་ཨ། རྩེད་མོ་གང་ཚོགས་ད་ལྟ་ཙི་པན་གི་ལས་ཀ་དེ་ཡག་མོ་དྲང་མོ་ལས་ཨ་ཁུ་ཨ་ཉོ་ནང་ལ་འགོ་ཁྲིད་ངོ་མ་ཡག་མོ་དྲང་མོ་ཅིག་བྱོས་གི་ལས་དེ། རྗེས་སུ་ཡི་རང་ཡོད་ཨ། ངོ་མ་ཟེར་ལས་ང་ཚོ་བོད་རིགས་ཀྱི་ད་ཐོན་རྫས་ཅིག་བཟོ་འོང་ན་དེ་ལ་ཡ་ད་འགོ་ཅིག་བཙུགས་སྦྱོང་མི་བཞག་བྱས་ཕ་ད་ཁྱེད་འགོ་བཙུགས་ན་ད་ལེགས་འགྲུབ་ཡོང་ན་འདྲ་མོ་ལེགས་འགྲུབ། དེ་འདྲ་རེད་ཨ། རྩེད་མོ་གང་ཚོགས་ད་ལྟ་ཙི་པན་གི་ལས་ཀ་དེ་ཡག་མོ་དྲང་མོ་ལས་ཨ་ཁུ་ཨ་ཉོ་ནང་ལ་འགོ་ཁྲིད་ངོ་མ་ཡག་མོ་དྲང་མོ་ཅིག་བྱོས་གི་ལས་དེ། རྗེས་སུ་ཡི་རང་ཡོད་ཨ། ངོ་མ་ཟེར་ལས་ང་ཚོ་བོད་རིགས་ཀྱི་ད་ཐོན་རྫས་ཅིག་བཟོ་འོང་ན་དེ་ལ་ཡ་ད་འགོ་ཅིག་བཙུགས་སྦྱོང་མི་བཞག་བྱས་ཕ་ད་ཁྱེད་འགོ་བཙུགས་ན་ད་ལེགས་འགྲུབ་ཡོང་ན་འདྲ་མི་ཡོང་ན་འདྲ། ད་ག་འདྲ་མི་ཚེ་གི་ལམ་བུ་ཐོག་ལ་ཚོང་ལས་སྒྲུབ་ཟེར་ན་བྱ་བ་འགྲུབ་འགྲུབ་པ་བརྒྱ་མི་འགྲུབ་པ་སྟོང་ཟེར་གྱི་ཅིག་ཤར་གྱི་ཡོད་ལེ་རེད་ཨ་མ་རེད། ངོ་མ་རེད། དེ་འོང་ཁྱེད་རང་གི་གནས་ཚུལ་བྱ་བ་ཁྱེད་འདྲ་ཅིག་འགོ་བཙུགས་ཟེར་ན་དེ་ལ་འོང་ཕ་ཐག་ཆོད་པོ་ཡག་པོ་ཅིག་ལས་ཐུབ་པ་དེ་ངོ་མ་རྗེས་སུ་ཡི་རང་ཡོད། ཡོད་ཡོད་མ་ལོ་ཚེ་རིང་ཁ་དྲོ། ཁྱོད་ཁ་ཚོང་ང་སྤྱི་བདེ་སྣ་འཛོམས་ཚོང་གི་སི་པན་ཨ་ཚ་ཚ། ཉོ་རོགས་བཟོ་ཉོ་རོགས་བཟོ་ལས་མ་ཚད་པའི་བརྡ་ཆ་བཟོ་བརྡ་ཆ་བཟོ་རོགས་བཟོ་ལས་མ་ཚད་པའི་ཤ་པོ་ཤ་མོ་མང་པོ་ལ་ཞིམ་པོ་འགི་བཟོ་ཉོ་རོགས་བཟོ་རྒྱུ་དེ་ཨ་རྒྱ་བཀའ་དྲིན་སེམས་ནང་ཡོད་ཨོ་གོ། ཡིན་ད་ཡིན་ཨ་ཁུ་ད་ང་ཚོ་ཡོད་ཉི་མ་ལོ་ཚོ་ཡོད་དེ་ཚོ་ཁ་ཡག་ངུ་དགའ་སྣེ་ཅི་མེད། ང་འདྲ་ཡིན་ན་ན། ང་མི་གཅིག་ཁེ་རེ་ཤི་པོ་བཟོ་ད་སྤྲང་ཟ་རྒྱུ་འདང་སུ་མེད་གོན་རྒྱུ་འདང་སུ་མེད་བསམ་བློ་ཅི་མེད་བསམ་བློ་ཆེན་པོ་ཡོད་སྐད་ཆ་བདེན་པ་ཡིན། དོན་དག་ཆུང་ཆུང་གཅིག་གི་ངོས་ནས་བསམ་བློ་གཏོང་དགོས་ན་ང་ནང་མོ་ཨ་ཉོ་མང་པོ་ཡོད་རེད་སྐད་ཆ་དྲང་པོ་བཤད་ན། རེད་རེད་རེད། ཨོ། ཨ་ནི་ཨ་ཉོ་མང་པོ་ཡོད་རེད་དེ། དྲ་བའི་གི་ལམ་ཁ་ནས་ངས་ཡིན་འདི་མནའ་མ་སུ་ཤོག་བཟོ་མིན་འདི་མནའ་མ་སུ་ཤོག་བཟོ་རྩེད་མོ་ཁ་མཚར་བཟོ་སྡོད་རེད་མི་ཚོ། དོན་དག་རྡོག་རྡོག་གི་སྒེར་ལ་བུ་ང་རང་ཡི་ཟ་ཁྲལ་ས་ཆེ་ཡིན་ལོན་དེ་ལ་མེད་ཟིན་ན་ཇོ་རིན་པོ་ཆེ། སྐད་ཆ་བདེན་པ་བཤད་དགོས་ན། ཚང་མ་གི་ཧ་གོ་རེད། ང་དྲ་བའི་གི་ལམ་ཁ་ནས་རྒྱབ་སྐྱོར་དང་ཐུགས་ཁུར་བཟོ་སྡོད་མི་མང་ཆེ་ས་མྱི་དེ་གི་ཨ་ཉོ་དང་ནང་མོ་ན་བརྩེ་བ་ལྷད་མེད་སྐྱོང་བརྩེ་བ་ལྷད་མེད་སྐྱོང་ནས་ནང་ནས་མི་ལོ་མང་པོ་ལ་སྐྱོང་ཚར་ས་ཨ་ས་མང་གི་བཟོ་ནས། དགའ་བའི་རྗེས་སུ་ཡི་རང་བཟོ་ང་ལ་རྒྱབ་སྐྱོར་བཟོ་སྡོད་ལེ་ཡིན་ནས་ངས་ཧ་གོ་འདུག་འགའ་ཤས་ཤིག་གི་གླུ་དང་རྩེད་མོ་ཁ་མཚར་ལ་དགའ་ལེ་ཡིན་ན་གོ་ཅིག་ཤིག་བརྒྱ་ཆ་འདྲ་ཕན་ཁོ་ཤི་འདུག་བརྒྱ་ཆ་60་དེ། ཨ་ཉོ་ནང་མོ་ལ་བརྩེ་བ་སྐྱོང་ལེ་ཡོད་ཆེ་ནས་ང་ལ་རྒྱབ་སྐྱོར་བཟོ་འདོད་མི་རེད་འགི་དྲན་འདུག་ང་རང་། བརྒྱ་ཆ་40་ཐམ་པ་དེ་གླུ་དང་རྩེད་མོ་ཁ་མཚར་ལ་དགའ་མི་རེད་འགི་དྲན་འདུག་དེ་ནས་མ་འོངས་པ་ཨ་ཉོ་དང་ནང་མོ་ནང་འཚོ་བ་གི་ཆེད་དུ་ཅི་ཟེར་གི་རེད། མི་གི་གཉིད་ལས་བཟོ་མི་ཐུབ། མི་གི་མི་ཡུལ་ཕར་འགྲོ་ཐུབ་ཟེར་གྱི་རེད་ན། ཕ་རྒན་གི་འཇོན་ཐང་དེ་རེད་དྲན་འདུག་དེའི་ཆེད་ཙམ་འཇོན་ཐང་གི་རེད་ཡོད་ན། རང་གི་ཉེ་འཁོར་ཡོད་མི་དེ་དག་ལ་ལས་ཀ་མ་རག་ཟེར་ཚ་བོ་ཚ་མོ་དང་སྤུན་མིང་སྲིང་མང་པོ་ཡོད་རེད། དེ་ཚོ་ཚང་མ་དགའ་ལས་སླ་པོ་རྒྱལ་དགོས་མ་ཐུབ་ཚ་ཅིག་རང་ཁ་རང་གི་གསོ་ཐུབ་ཟེར་གྱི་རེད་ན་ཅི་ཤེས་བསམ་འདུག་དེ་ལས་དྲག་ཚ་ཅིག་འཇོན་ཐང་ཡོད་ཟེར་གྱི་རེད་ཡོད་ན་ཡིན་ལོན་དེ་གི་གྲོང་པ་དེ་གི་མི་ཐམས་ཅད་ལ་དགའ་ལས། འདི་ན་སོན་འདི་ལས། འཇོ་འཇོ་མ་ཁག་གི་མ་རེད། འདི་འདྲའི་བྱེད་དོ། དཀའ་ལས་འདི་ཆུང་དུ་འོང་པ་འདི་ཆེད་དུ་བཟོ་དུ་དགོས་ཟེར་གྱི་རེད་ན་གོ་ཅི་ཤེས་ཐོན་འདུག་ད་སྐད་གསང་ནང་དེ་འདྲའི་དྲན་གཏོང་བཟོ་ལེན་འདུག་ད་ཡིན་ལོན་དུ་ཡིན་ལོན་རྫོང་དུ་རྫོང་ཕུ་ལས་ཞོག་ཤོག་ཐོན་ན་ཡག་ལེ་རེད་དུ་ཅི་ཐོན་ཨང་ཧོང་མི་ཤ་འདི་དེ། ད་རང་རང་སོ་སོ་གི་བཟའ་ཚང་དེ་དང་པོ་ཁྲ་ཕ་རེ་ཅི་ཡག་ཅིག་བཟོ་ཏོ། དེ་ཚང་ནི་རང་གི་ཉེ་འཁོར་ཡོད་ཀྱི་དེ་ནང་ག་ལ་གང་ཚང་ཞིག་རོགས་པ་ཐོག་བསྡད་ན་ལ་རྒྱ་བརྫིས་ན་དེ་རེད། ཆོས་བརྫིས་ན་དེ་རེད། དགེ་བ་བརྫིས་ན་དེ་རེད། དེ་གི་ཁ་གི་ཆེན་པོ་མ་ཅིག་བོད་མི་རིགས་སྤྱི་གི་དོན་དག་ཅི་ཞིག་སྤྲང་མོ་མ་ཅིག་བཟང་བསམ་གི་བསམ་གི་བཤད་བསྡད་ན་ཨ་ཉོ་ནང་མོ་ཐང་ཅིག་ཤ་སེང་རིག་ངོ་བསྡད་ན་བོད་ཉི་མ་ཨ་ལོ་ཚང་ཤ་ཚ་ཡི་ཤ་ཧང་ས་སྐད་ཆ་བདེན་པ་ཡིན། རེད་རེད་རེད། ད་དེ་ངོ་མ་འདྲ་ཤ་དེ། དེ་འདྲ་རེད་མ་ལོ། དེ་ནས་ང་ཨ་ཉོ་ནང་འདྲ་ཡིན་ན་ད་ང་རང་ཆུང་དུས་སློབ་གྲྭ་མ་སོང་ནས་དཀའ་ངལ་སྤྲང་མོ་འཕྲད་ཚར་དུས་དེ་སེམས་ནང་དཀའ་ངལ་དེ་ཡོད་ཚར་དུས་ངའི་ཨ་ཉོ་ནང་འདྲ་ཡིན་ན་ད་ལྟ་སློབ་སྦྱོང་གི་ལམ་ཁ་ལ་ཡག་པོ་སྤྲང་མོ་འགྲོ་སྲིད་ཡོད། ང་ལ་བུ་གཉིས་ཡོད་རེད། བུ་མོ་གཉིས་ཡོད་རེད། ཨ་ཉོ་བཞི་ཡོད་རེད། ཨ་ཉོ་བཞི་འཛི་གེ་ཧྲིལ་གོ་ཟེར་རེད། ད་ཉང་ཉང་ཡིན་རོགས་ཁྲ་ལི་གི་སྒང་ཡིན། ཨོ། གཡའ་ལི་ཆེ་ལི་གི་དཀའ་ངལ་ཆེ་ལི་གི་སྒང་ཡིན་ཏེ། ཅི་ཤེས་མི་འདུག་ད་འདི་ནང་ཡག་ཅིག་ཆེ་ཡོང་ན་ང་དུ་མ་འདྲ་ལི་ཅིག་གི་མི་ལ་སྐད་ཆ་བཤད་ཤེས་ཟེར། ཡི་གེ་ཅིག་འདོན་ན་འདོན་ཤེས་ཟེར། རྒྱ་གར་ས་དང་ས་དུ་ཅིག་ལ་འབྲེལ་བ་བཟོ་ན་རྒྱ་གར་དེ་གི་སྐད་ཡི་གེ་ཅིག་གོ་བརྡ་འཕྲོད་ཟེར་ཅིག་རེད་འགྲོ་བསམ་གི་ལས་དྲན་ནས་བོད་ཉི་མ་ལོ་ཚོ་ང་ད་འགྲོ་དཀའ་སུའི་མཚན་གཉིས་ཀྱི་རང་མི་འདུག་དྲན་མི་འདུག་ཁོ་ཚོ་ཚང་མ་ཡག་མོ་རེད་འགྲོ་བསམ་དྲན། དེ་ཚོ་ལ་ཨ་ཁུ་ཁྱོད་ཨ་ཉོ་བཞི་ཟེར་དེ་ཉུང་ཉུང་ཡིན་འདྲ། ང་ལ་ཨ་ཉོ་བརྒྱད་བཟོ་རྒྱུ་ཡོད་ད། ཁྱོད་རང་སྐྱེས་ཡོང་ཟེར་ཨ་ཉོ་ཡོང་། ང་རང་སྐྱེས་ཡོང་ཟེར་ཨ་ཉོ་སོང་། ང་མིང་པོ་ཨ་ཉོ་ང་ཚང་མ་ངའི་ཉར་འདུག་གི་རེད། ཡག་པོ་རེད། དེ་རེད། དེ་ནས་ད་ང་རང་གི་ད་སྤྱིར་བཏང་གི་ད་ཅི་ཟེར་ང་རང་མིང་སྲིང་གཉིས་ཡོད་ལེ་རེད། ཕ་གཅིག་མ་གཅིག་གི་མིང་སྲིང་གཉིས་ཡོད་ལེ་རེད། དེ་ནས་ཁྱེད་ཚོང་བ་ན་རེད་མ་བ་ན་རེད། ང་རང་གཉིས་ཕར་ཚུར་རོགས་པ་འདྲ་བརྗེ་རེས་བཟོ། ད་དེ་འདྲའི་འདྲ་བྱས་དྲ་བའི་ལམ་དུ་ལ་ཡ་ཁྱེད་ཁ་རོ་ང་རང་ལ་ཡོད་ལེ་ལེ་མིང་པོ་ལ་ཡོད་ལེ་དགའ་ཆེ་བསམ་བསམ་གི་སེམས་པ་དེ་འདྲ་ཞིག་ཡོད། ཨ་ཉོ་མོ་ཡ་ལེ་ཅིག་ཁྱེད་ནང་ལ་ཅི་རེད་འགན་ཁུར་ཁུར། དེ་ཚོ་སྤྲང་མོ་མ་ཅིག་ཅི་འཇོན་ལེ་མ་རེད་ཨ་དེ་དེ། ད་དེ་འདྲའི་འདྲ་བྱས་ད་ལས་ཀ་ཅི་ལས་ན་མིང་སྲིང་གཉིས་གི་འུ་སྡུག་བྱས་དུད་འགྲོ་འདྲ་བྱས་འགྲོ་འདུག་ཟེར་ཨ་གོ། ཡག་པོ་རེད། བུ་ལྔ་བུ་མོ་གསུམ་ཡོད་ལེ་རེད་ངོ་གཉིས་གཉིས་ལ། ད་ལྟའི་ཁྱེད་གཉིས་སྲིང་གཉིས་ཀྱི་སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ན་རང་གི་ཐོན་རྒྱུ་ཟེར། སྤུ་གུ་ཟེར་གྱི་དེ་ཨ་གོ་སྤུ་གུ་ཟེར་གྱི་དེ་མང་ན་དགའ་ས་རེད། སྤྱིར་བཏང་གི་ང་ཚོ་བོད་མི་རིགས་ཟེར་གྱི་དེ་ད་མི་རིགས་འོང་གྲངས་ཉུང་མི་རིགས་རེད་ཟེར་དོ། བོད་མི་ལ་ང་གི་ཕ་གི་ཆུང་ཆུང་གི་ཟེར་མྱོང་། ཨ་ཕ་གི་ང་ལ་ཨ་ཡེ་ད་སྡུག་དཀའ་ལས་སྤྲང་མོ་རྒྱོ་དེ་འདྲས་ཡིན་མ་འདུག་ཨ་ཕས་ད་མི་ལུས་ལོན་གོས་ཡོད་ཚད་རྩམ་པ་ཟ་གོས་ཡོད་རེད། ཅི་ཅི་རེད་འགྲོ་རེད་ཨ་ཟེར་ཕ་གི་དེ་འདྲ་ཟེར་མྱོང་། དེ་ད་རྗེས་མ་འདིང་གི་རྗེས་འོང་དུས་ངོ་མ་རེད་འགའ་རང་རང་སོ་སོ་ལ་ཐོད་པ་རེ་རེ་ཁུར་རྒྱུ་ཡོད་རེད། ང་ཚོ་ནི་ག་ན་འགྲོ་ན་ཅི་ཕ་མ་གི་འདྲ་མི་འདྲ་སྤྲད་མ་རྩ་གཏོང་ཅི་ཁྱོད་ལས་ཀ་ཨ་འདི་ལོས་ཕན་འདི་ལོས་ཟེར་ཁ་ཅི་མི་ཟེར་འདུག་ལས་དེ་རང་རང་ཐོད་པ་དེ་ཁུར་དཀའ་ལས་རྗེས་འགྲོ་དགོས་ལེ་རེད། ངོ་མ། མི་རེ་རེ་རེད་མི་ལུས་རེ་རེ། ང་ཚོ་ནི་ག་ན་འགྲོ་ན་ཅི་ཕ་མ་གི་འདྲ་མི་འདྲ་སྤྲད་མ་རྩ་གཏོང་ཅི་ཁྱོད་ལས་ཀ་ཨ་འདི་ལོས་ཕན་འདི་ལོས་ཟེར་ཁ་ཅི། མི་ཟེར་འདུག་ལས་དེ་རང་རང་ཐོད་པ་དེ་ཁུར་དཀའ་ལས་རྗེས་འགྲོ་དགོས་ལེ་རེད། ངོ་མ་ཨ་ཉོ་ཟེར་གྱི་དེ་ཆེ་ན་ཡག་མོ་ཡོད་ས་རེད། རེད། མི་རེ་རེ་རེད་མི་ལུས་རེ་རེ་ཐོབ་ཚར་དུས་མི་རེ་རེ་ལ་བསོད་ནམས་རེ་རེ་ཁུར་གྱི་མེད་མི་སུ་གཅིག་ཡོད་མ་རེད་བསོད་ནམས། རེད། ཚོགས་བསགས་ཟིག་གི་བསོད་ནམས་རེ་རེ་ཁུར་གྱི་མེད་མི་མི་ཆེ་ཤོས་སུ་ཡིན་ན་སུ་གཅིག་ཡོད་མ་རེད། དེ་ནི་རྒན་འཇམ་དཔལ་བློ་ཤེས་ཀྱིས་གསུངས་ཡོད་རེད་ཁོང་རའི་སྐུ་གཤེགས་བཞུགས་དུས་ལ་གི་དུས་སུ། གྲོང་ཚོ་གི་ནང་ལ་སྤྱི་ཚོགས་ཀྱི་ཁ་ལ་ཕ་མ་ནང་གི་སྤུ་གུ་མང་པོ་གསོས་ཚར་དུས་ཁ་གསོས་མ་རེད་བཟོ་རྒྱུ་དེ་གཅིག་དགོན་པ་གི་ནང་ལ་གྲྭ་བ་མང་པོ་བཟོ་ན་དགོན་པ་དེ་གི་ཁ་གསོས་མ་རེད་བཟོ་རྒྱུ་དེ་གཉིས། ལྟ་བ་ཕྱིན་ཅི་ཁ་རེད་གསུངས་ལེ་རེད། རེད་རེད། དགོན་པ་གི་དེའི་ནང་ལ་གྲྭ་བ་སློབ་གཉེར་བཟོ་མི་ག་ཚད་མང་ན་ཡུན་རིང་དེ་ལ་འཚོ་བ་ཡར་རྒྱས་དེ་ཚོད་འགྲོ་རེད་ཟེར། གཅིག་ནི་ཐུགས་རྗེ་བྱིན་རླབས། གཉིས་ནི་ཁོ་རང་གི་དཀར་པོ་ག་ནས་ཡིན་ནག་པོ་ག་ནས་ཡིན་གྲྭ་བ་བླ་མ་དེ་ཚོ་གི་བསླབ་བྱ་སློབ་གསོ་སྟོན་འགྲོ་རེད་ལེ། ཡུན་རིང་ལ་མི་དཀར་པོ་རྐྱང་རྐྱང་འགྲོ་ཤེས་མི་ནག་པོ་འདྲ་གཅིག་འགྲོ་མི་མེད་ཟེར་གྱི་ཆགས་སོང་ན། ཡུན་རིང་དེ་ལ་ཡར་རྒྱས་སྤྲང་མོ་བུད་འགྲོ་ལེ་རེད། འཚོ་བ་གི་ཐད་ནས་ཡིན་ན་འདྲ་མི་གི་གུས་ཞབས་གི་ཐད་ནས་ཡིན་ན་འདྲ། རང་གི་ཕ་མ་གཉིས་ཀྱི་ཕན་ཚུན་བར་ལ་འབྲེལ་བ་བྱེད་དགོས་ཟེར་གི་སྤུ་གུ་ག་ཚད་གསོ་རྒྱུ་ཡིན་ན། སྤུ་གུ་དེ་གསོ་སྐྱོང་བཟོ་བའི་སྐབས་སུ་གི་གནས་སྐབས་ཀྱི་དཀའ་ངལ་རེད་མ་གཏོགས་མཐར་ཐུག་ལ་བདེ་སྐྱིད་རེད། བདེ་སྐྱིད་རེད། མང་ཆེ་ས་བདེ་སྐྱིད་རེད། བདེ་སྐྱིད་རེད། ཉི་མ་ལོ་ཚང་རེད། ཉི་མ་རེད། ང་འདྲ་ཡིན་ན་དངོས་པོ་གཙང་མོ་དགའ་བ། དེ་ཟེར་ཨ་ཁུ་ཅི་ཨ་ཉོ་ཆེ་ཡ་ལོ་དུ་རེད། ང་ཨ་ཉོ་ཆེ་ཡ་ལོ་12་རེད་འགྲོ་ལེ་རེད། བོད་ལོ་བརྩིས་ན་རྒྱ་ལོ་བརྩིས་ན་11་རེད། ལོ་རིམ་དྲུག་པ་རེད། ཨོ་ལོ་རིམ་དྲུག་པ་རེད་ཚ་ལེ་རེད། ལོ་རིམ་དྲུག་པ་ད་ལོ་མཐར་ཕྱིན་ཚར་ལེ་རེད། ད་སློབ་འབྲིང་འགྲོ་ཆི་ཚོ་ཚོད་རེད། ཨོ། དེ་ནས་ཨ་ཉོ། ངའི་ཁོང་ཚ་ངོ་ཚ་རེད་ཚ་རེད། རེད། ཨ་ཉོ་གཉིས་པ་བུ་མོ་ཆུང་བ་འདྲ་ཡིན་ན་ལོ་རིམ་བཞི་བ་རེད། ད་ལོ་དབྱར་ཁ་ལོ་རིམ་ལྔ་བ་ཡང་འགོ་ཚུགས་ཀྱི་རེད། དེ་མཚུངས་ནས་བུ་གཅིག་ཡོད། བུ་དེ་ལོ་རིམ་གཉིས་པ་རེད། ད་ལོ་དབྱར་ཁ་ལོ་རིམ་གསུམ་པ་ཡང་འགྲོ་གི་རེད། དེ་མཚུངས་ནས་ཆུ་ནང་དུ་ནས་ཆུང་ཆུང་མ་གཅིག་ཡོད། ད་ལྟའི་ངན་ཇུས་ཆེ་ཤོས་ཡིན། ཁོ་ཆུང་ཆུང་རེད་ཚར་དུས་ཚང་མ་གི་གཅེས་ཕྲུག་ཅིག་བཟོ་ཚར་དུས་ལོ་ཟླ་དེ་རེད་འདུག་ད་ལྟ། དེ་རེད་ཡ། ཆུང་བ་དེ་ལོ་ཟླ་རེད་འདུག་ལེ། ཤ་ཚ་དང་གཅིག་པ་རེད། ངོ་རོ་ནོ་གཟའ་ཨ་ཉོ་རུ་ཏོ་ཆིན་གོང་ཟེར་དོན་འདྲ་ད། རྒྱ་ལ་ཁུ་རྒྱུ་བྲུ་རྒྱུ་དུ་རུ་ཁྱོད་དུ་དྲག་ལེ་རེད། ཁྱོད་དྲག་འགོར་འགྲོ་ད་དུ་འགྲོ་ཞེས་ངོ་ང་ཁྱེད་ནོ་ཨ་མ་ཅིག་ཡིན་ཟེར་དུས་ཨ་མ་གི་འགན་ཅིག་ཁུར་དགོས་རེད་ལེ། ཨ་ཡོ་ད་ངོ་མ་དཀའ་ལས་རྒྱག་ཚར་ལེ་རེད། ཨ་ཁུ་ད་དེ་ཚོ་ཤེས་ནས་ཤེས་རྒྱུ་མང་པོ་སྤྲང་མོ་ཡོད་ལེ་རེད་ཨ། ད་ཟེར་དུ་ཟེར། རེད་རེད་རེད། ཉི་མ་ལོ་ཚང་རེད། ད་དེ་འདྲ་རེད། ཁྱོད་དྲ་ཁ་ནས་འདི་ཚོང་རྒྱག་འགྲོ་དུས་ཨ་ཉོ་དུ་སོ་རྒད་པོ་ས་ཆ་སྤྲང་མོ་ལྟ་རུ་བཟོ་མེད། རྒད་པོ་ཁོ་རང་ཁོ་རང་ལས་ཀ་ཡོད་ར། དེ་ནས་ཁོ་རང་ཁོ་རང་གི་འོང་ལས་ཀ་ལས་ང་གི་ཨ་མ་གི་ལྟ་མི་ལྟ་འདི་རེད། ཤ་ཚ་རེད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 ། ད་ཡག་པོ་རེད། ཁྱོད་བོད་ཉི་མ་ལོ། ད་ཨ་མ་གི་ལྟ་འདི་རེད། མིང་པོ་གི་ལྟ་འདི་རེད་ཟེར་མི་འདྲ། ད་དུད་འགྲོ་ལ་རེད། ཨ་འཇོན་པོ་རེད། རང་མོ་འཇོན་པོ་རེད། དངོས་པོ། ཚོང་ལས་འདྲ་ཡིན་ན་རེད། ཚོང་ལས་བྱེད་སྟངས་རེད། ནམ་རྒྱུན་གི་ལས་ཀ་ལས་སྟངས་དེ་ཚོ་ཚང་མ་ད་ང་རང་ཚོ་ནང་ཚོང་ཚང་མ་གི་ད་རུབ་རྗེས་ཟེར་གི་ན་ཁྱོད་ད་དུད་འགྲོ་འདྲ་བྱེད་མཉམ་པོ་དུད་འགྲོ་རོགས་པ་རྗེས་ཕར་ཚུར་དུད་འགྲོ་བཟོ་རེས་བཟོ་འདི་བཟོས་རེད་ཨ་གོ། འདི་ཡག་པོ་རེད། རྡོག་རྩ་གཅིག་སྒྲིལ་ཡག་པོ་རེད། ཁྱེད་ཚོ་རེད་ན། ཁྱོད་ད་རུང་སྙིང་པོ་རྩ་ལ་ཡོད་ལེ་རེད། སྙིང་པོ་ཁྱེད་གཉིས་ལ་ད་གྲི་གཞི་བརྒྱད་ཡོད་ལེ་རེད། ཅི་བྱེད་དུ་མང་པོ་རེད། སྙིང་བྱེད་དུ་ཁྱེད་གཉིས་ཁོག་གི་སྙོམས་པའི་རྟགས་དུ་ཆོག་ལེ་རེད་ལ་ཡ། རེད། ད་གྲོང་ཁྱེར་ནང་ཡིན་ན་དེ་དེ་ཚོ་དྲག་ཐག་འདུག་ཨ་གོ། ཨོ་དེ་ཚང་ནི་ཁྱོད་ཁྱིམ་ཚང་དུ་གཉིས་ཉིན་འདྲེ་མང་ཆེ་ས་ད་ལྷ་ས་ཀ་ཀོ་ལ་ཡོད་འདུག་ལེ་ཡིན་ས་འགི་ལེ། དེ་འདྲ་ཡོད་དུས་དུ་ཁྱོད་སེམས་ནང་དང་དཀའ་ངལ་རྗེས་སུ་ཆུང་སང་གི། ད་ང་འདྲ་ཡིན་ན་ང་ཕ་ཡི་ཁ་ཐོག་རིང་པོ་རེད་ཚར་རེད། ཨ་ཉོ་ནོར་གི་གསོ་སྐྱོང་བཟོ་ས་དེ་ཆབ་མདོ་གྲོང་ཁྱེར་ལ་རེད་དུས་རེད། ཨོ། དེ་ནི་ཆབ་མདོ་གྲོང་ཁྱེར་རྒན་མོ་གི་ཁྱིམ་ཚང་ལ་གཉིད་ལམ་མ་རྩ་ཡོད་ལེ་མ་རེད། ཕ་མ་གཉིས་ཀྱི་ལོ་ཡ་ཟེར་ཚར་རེད་ཚར་གཉིད་ལོག་མེད། དེ་ནས་ང་ཕ་མ་ཐམས་ཅད་དགའ་ལས་ལ་ཕ་རྒྱ་ལོན་ཚ་རྒྱ་ཟེར་མ་འདྲ་རེད་འདོད་དུས། ད་ང་ཨ་ཉོ་འགའ་རེ་ཕ་མ་གཉིས་ཚ་ཕུ་ཤོག་གི་དུ་དྲིན་ལན་མེད་ལ་ཁ་དུ་ན་ལ། ཨོ་སྡོད་ཀྱི་བལྟས་དགོས་བསམ་གི་དྲན་ཁ་རོ་རེད་འདུག་ག། ཨོ་རེད། དེ་ནས་དེ་འདྲའི་བསམ་འདོད་དུས་ད་ང་རྒན་མོ་དྲང་མོ་མྱོང་འགྲོ་ལེར་ཁོ་རེ་བོད་ཉི་མ་ལོ་ཚོང་། ཨ་ཉོ་རྒྱ་ལ་ཁི་ཁི་ཁ་སློབ་གྲྭ་ཤེས་སུ་བཟོ་རྒྱུ་གི་ཐུག་ལེ་རེད། དེ་ཐ་ཤལ་མང་གི་ངའི་ཁ་ལ་ཟ་རྒྱུ་རྒྱ་ལ་གྱོན་རྒྱུ་ཆེད་དུ་ཕྱི་ལ་འདྲེ་ཞིག་ཚོང་པ་བེ་ར་དུ་ད་ཐད་གཏོང་བཟོ་ལེ་སྤྲོ་ད་གླུ་ལེན་ལེ་སྤྲོ་ད་དེ་འདྲ་ཞིག་རྒྱུ་གཏོང་བཟོ་དེ་ལེ་རེད། ད་ང་ལ་གི་མེན་ཟི་དགོས་ལེ་མ་རེད་དུ་མེན་ཟི་ཁོ་ལེ་མ་རེད། ང་གླུ་བ་དེ་ཡིན་ཚེ་བསྡད་དགོས་ན་སྐད་ཆ་བདེན་པ་ཡིན་དུ་ཆེ་སེ་ཆེ་མེད་ཀྱི་གླུ་བ་རྙིང་པ་ཅིག་གི་གྲལ་ལ་ཡོད་རེད། གླུ་གི་ག་ལ་གང་ཚང་ལེན་མྱོང་ཞག་གི་ག་ལ་གང་ཚང་འབྲི་མྱོང་གླུ་དུ་སོགས་གི་ཆེ་སེ་ཆེ་མེད་ཀྱི་སེམས་ནང་ལ་བག་ཆགས་ཟ་ཟི་པི་ཚ་པི་ཚ་བཟོ་མྱོང་ཡོད་དེ། དེ་འདྲ་གླུ་བ་ཅིག་ཡིན་ཚེ་ཅིག་སྨན་རྫས་ར་ཅིག་ཏཱ་ལའི་རྫོ་ཕྱི་ལ་ངོ་མི་སྟོན་ཐད་གཏོང་མི་བཟོ། གླུ་ལེན་མི་འགྲོ་ན་གི་ཅི་གོང་ཚད་ཡོངས་གྲགས་མ་རོགས་ན་འགྲོ་ལེ་ཡིན་དེ་མ་རོགས་ན་འགྲོ་ལེ་མེད་སེམས་པར་བསྡད་བསྡད་ན། ཕན་ས་མི་འགའ་དེ། དེ་རེད་ཡ། དེ་ད་ག་རོ་རེད། ཁ་རོ་ད་བོད་ཉི་མ་ལོ་ཉིན་གཅིག་བསོད་ནམས་ཀྱི་གཏོང་ཟིན། ད་ང་ཤ་ཉེ་ནང་ནས་མྱི་རིགས་ཀྱི་འཚོ་བ་རེ་བྱེད་ཕ་ཡི་བསྡད་གི་དྲན་ཞུ། ངས་ཕི་ཕན་མ་གཏོགས་ན་ཚུར་ཕན་གཏོགས་མི་སྲིད་ཅི་བྱེད་ས་མི་ཁོག་ཅི་ཡོད་མི་སྲིད་ཆུང་ཆུང་རེད། རེད་ཡ་མི་སྲིད་ཆུང་ཆུང་རེད། ཕ་མ་གཉིས་ནི་ཁ་ར་ནུས་པ་ཅི་མེད་མི་སྲིད་རེད་འདུག་ང་རུ་མ་འཇོན་ནི་བོད་ཉི་མ་ལོ་ཚོ་རེད་མི་གི་དྲན་མ་འཛི་མེད་འཛི་སྣེ་གཅིག་ལྟ་ལེ་མེད། གོང་མོ་གཏོང་གྲོགས་ཡ་ཚོ་ཚ་རང་ནི་དྲན་འགྲོ་རེད། ས་ག་འདི་ཡུལ་ལ་ཡོད་ནི་བོད་ཉི་མ་ལོ་ཚོ་རྒྱལ་གང་རྩ་འདི་མི་དེ་ནི་བོད་ཉི་མ་ལོ་ཚོ་རེད་མི་གི་དྲན་མ་འཛི་མེད་འཛི་སྣེ་གཅིག་ལྟ་ལེ་མེད། གོང་མོ་གཏོང་གྲོགས་ཡ་ཚོ་ཚ་རང་ནི་དྲན་འགྲོ་རེད། ས་ག་འདི་ཡུལ་ལ་ཡོད་ནི་བོད་ཉི་མ་ལོ་ཚོ་རྒྱལ་འགྲོ་རེད། དེ་དེ་ཡོག་ཡོག་དུ་ཁྲིམས་གི་མང་ཆེ་དུ་ད་གང་རྩ་འདི་མི་དེ་ཕན་ཐོགས་དུ་རྫོགས་སི་གི། རེད་ད་དུད་འགྲོ་རེད། ཨོ། དུད་འགྲོ་འདྲ་ཡིན་ན་དགའ་ཆེ་ས་གི་ལེ་དེ་ནི་ད་དྲ་མགོ་ལ་འགྲོ་ཡི་གོང་ལ་གོང་ཆུང་ཆུ་ཟེ་ཟེ་བྱེད་ག་ས་ག་ལ་ཕར་འགྲོ་ས། Thanks for watching.